ཡང་ང་རང་ཚོ་མང་པོ་ཅིག་མི་སྒེར་ལ་ཉེས་པ་བཟོ་ཡ་ཅིག་གི། སོ་སོ་གུས་ཞབས་ཁྱོན་ནས་མ་བརྒྱབ་པ་བྱས། ཨོ་ད་ལས་རེད་ལས་རེད་ལས་རེད་ཟེར་ནས་བཞག་བཞག་སོང་། བོད་པ་གཤིས་ཀ་དེ་ཡོད་རེད། ད་དེ་ནོར་འཁྲུལ་རེད་ཤག་ད་ལས་ཟེར་མཁན་དེ་བྱ་བ་རེད་བ། བྱ་བ་ཟེར་དེ་བྱེད་པ་པོས་བྱས་པ་རེད་བ། བྱས་ཙང་ཀ་དེ་སྔ་ཕན་ཆད་ལས་ངན་པ་ཅིག་བསགས་ནས་ཡོད་པ་ཡིན་ནའི་ད་ལྟ་ལས་བཟང་པོ་གསར་པ་ཅིག་བསགས་པ་ཡིན་ན། ཁོ་ལས་ངན་པ་སྔར་ཡོད་བསྡད་པ་དེ་ལས་སྟོབས་ཤུགས་ཆེ་ཅིག་དཔེར་ན་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་ཟེར་ཡ་རེད། དེ་འདྲའི་གི་བསམ་བློ་བཏང་ནས་ལས་བཟང་པོ་ཅིག་བསགས་པ་ཡིན་ན་དེ་སྟོབས་ཆེ་གི་རེད་བ། ཞེ་སྡང་གིས་ཀུན་ནས་བསླངས་པའི་ལས་ངན་པ་བསགས་བཞག་པ་དེ། བྱང་ཆུབ་ཀྱི་སེམས་ཀྱིས་ཀུན་ནས་བསླངས་ཏེ་ལས་དགེ་བ་སྣེ་ཁ་གཅིག་བསགས་པ་ཡིན་ན་དེ་ཞེ་སྡང་གིས་བསགས་བཞག་པའི་ལས་མང་པོ་དག་འགྲོ་གི་རེད་བ། ས་སོ་སོ་ལག་པ་འདུག་ག་ང་ཚོ་མང་པོ་ཅིག་གིས་སོ་སོས་འགུལ་སྐྱོད་རྒྱག་ཡ་དེ་བསམ་ཁྱོན་ནས་མ་བཏང་བྱས། སོ་སོ་འགུལ་སྐྱོད་རྒྱག་ཡ་དེ་བགྱིས་ཡོད་མ་བགྱིས་པ་བྱས། ད་ཡིན་ན་འགུལ་སྐྱོད་ཁྱོན་ནས་མ་བགྱིས་པ་དེ། ཏོག་ཙམ་མ་འགྲིག་པ་ད་ལས་རེད་ལས་རེད་ལས་རེད་ཟེར་ནས་ད་ལབ་བསྡད་ཡ་དེ་ད་ནོར་འཁྲུལ་རེད་ཤག་ཏོག་ཙམ་མ་འགྲིག་ད་དཀོན་མཆོག་མཁྱེན་དཀོན་མཆོག་མཁྱེན་ཟེར་ལབ་ནས་ཡག་པོ་རེད་ད་རེད་དེ། དེ་བྱབ་ཆུང་རེད། ད་གཙོ་བོ་སོ་སོ་ད་ལས་ཟེར་ཡ་དེ་སོ་སོས་བསྒྲུབ། སོ་སོས་བྱས། འདོད་པའི་དོན་དེ་སོ་སོས་བསྒྲུབ། མི་འདོད་པའི་ད་ག་སོགས་རེད་པ་གི་སྡུག་བསྔལ་དེ། སྡུག་བསྔལ་གྱི་རྒྱུ་ཚོགས་སྔར་བསགས་ཟིན་པ་དེ་སེལ་ཐབས་སོ་སོས་འབད་རྩོལ་བྱས་ནས་འདུག་ཟེར་ན་ད་སྡུག་བསྔལ་ལས་ཐར་བ་བྱེད་ཡ་ད། བདེ་བ་མུ་མཐུད་ནས་ཡོང་བསྡད་ཡ་ཅིག་དེ་སོ་སོས་འབད་རྩོལ་བྱས་ནས་བྱེད་རྒྱུ་རེད་བ། ང་ཚོ་ལས་འབྲས་ཟེར་ནས་པས་མི་ལ་སྒྱིད་ལ་ལབ་ཡ་བཟོ་ཞིག་འདུག་དེ་ཡག་པོ་མི་འདུག་དེ་དེ་འདྲ་ཞིག་རེད་ཤག་དེ་ལ་མི་དགའ་བྱས་ཅི་ཕན། ད་དེ་ནས་བདག་གམ་མཛའ་བཤེས། བདག་གམ་བདག་གི་བཤེས་རྣམས་ལ། སྡུག་བསྔལ་བརྙས་དང་ཚིག་རྩུབ་དང་། མི་སྙན་ཞེས་བྱ་མི་འདོད་དེ། ད་འོ་དེ་ཡིད་མི་དགའ་བ་ཡོང་ཡག་གི། ད་སོ་སོ་དང་སོ་སོའི་མཛའ་བཤེས་ཀྱི་ཕྱོགས་ལ་ཨེ་ནི་སྡུག་བསྔལ་བྱུང་ན་མི་དགའ་བ། བདེ་བ་བྱུང་ན་དགའ་བ། ད་ངས་རང་དང་རང་གི་མཛའ་བཤེས་ཀྱི་ཕྱོགས་ལ་ཡང་སྡུག་བསྔལ་བྱུང་ན་མི་དགའ་བ། རྙེད་པ་མ་ཐོབ་ན་མི་དགའ་བ། ཚིག་རྩུབ་ངན་སྨྲས་བརྗོད་ན་མི་དགའ་བ། ཅིག་མི་སྙན་པའི་གྲགས་པ་ངན་པ་བརྗོད་ན་མི་དགའ་བ་ཡོང་གི་རེད། སོ་སོ་དང་སོ་སོའི་མཛའ་བཤེས་ཀྱི་དགྲ་བོའི་ཕྱོགས་ལ་བདེ་པོ་བྱུང་ན་མི་དགའ་བ། རྙེད་པ་བྱུང་ན་མི་དགའ་བ། བསྟོད་ར་གཏོང་མཁན་བྱུང་ན་མི་དགའ་བ། སྙན་གྲགས་ཆེན་པོ་བྱུང་ན་མི་དགའ་བ་ཡོང་གི་རེད། ད་འཇིག་རྟེན་ཆོས་བརྒྱད་ཟེར་ཡ་དེ་ལ། བདེ་དང་སྡུག་བསྔལ། རྙེད་དང་མི་རྙེད། ཨེ་ནི་ག་སོགས་རེད་པ་གི། ཅི་བསམ་ད། སྙན་གྲགས་དང་ངན་སྨྲས་ལྟ་བ་དེ་ཡི་དེ་གི། འཇིག་རྟེན་ཆོས་བརྒྱད་ཟེར་དེ་བཤད་ཀྱི་ཡོད་རེད། ད་འོ་དེ་འདྲ་འདྲ་པོ་དེ། དགྲ་ལ་དེ་ལས་ལྡོག་པས་སོ། ད་དེ་མ་བསམ་བློ་བཏང་ཡ་རེད། ས་རེད་རེད་པ། ད་ང་རང་ཚོ་ལ་ཡ། ཅིག་སོ་སོ་དང་སོ་སོའི་གཉེན་གྱི་ཕྱོགས་ལ་ཡ། ཅིག་སྡུག་བསྔལ་བྱུང་ན་མ་དགའ་བ། ཁོ་ནི་ཁོང་སྡུག་བསྔལ་ཡོང་ཡག་གི་རྐྱེན་རེད་པ་དེ། ད་ཁོས་བཟོས་བསམ་པ་དེ་འདྲ་གི་ནི་ཐོག་ནས་ཁོང་ཁྲོ་ཟ་བསྡད་ཡ། རེད་པ། ཁོང་ཁྲོ་ཟ་དུས་ཙང་ནས་མི་ལྐུགས་པའི་བཟོ་འདྲ་ཆགས་འགྲོ་ཡ་དེ་གསལ་པོ་ཞེ་དྲག་རེད། དེ་ངས་ནམ་རྒྱུན་དེ་སྒྲུང་འདི་བཤད་བསྡད་ཀྱི་ཡོད། སྔ་མོ་ང་ལྷ་སར་ཡོད་དུས་མོ་ཊ་གཏོང་མཁན་ཅིག་གིས་ཀ་ལོན་སྦུག་ནས་ཡོང་བསྡད་པ་ཅིག་གིས། མི་གཅིག་མི་གཉིས་ཡོད་རེད། དེ་ནང་མི་གཅིག་རླུང་ལངས་པོ་ཞེ་པོ་ཅིག་རེད། ཉི་མ་གཅིག་མོ་རང་མོ་ཊའི་འོག་ལ་འཛུལ་བྱས་ཨེ་ནི་མོ་ཊ་དེ་བ་བཟོ་བཅོས་བརྒྱབ་བྱས་བསྡད་དེ་ཤག་དེ་བ་ཅིག་ལ་མོ་རང་མགོ་དེ་དམར་པོ་རེད་ལ། མགོ་དམར་པོ་དེ་མོ་ཊའི་འོག་ལ་མགོ་ཏོག་ཞིག་བ་ཅིག་ཐུག་བྱས་མགོ་བརྡབས་པ་རེད། ཁོ་ན་ཚ་བཏང་དྲག་འདུག་ག་ན་ཚ་བཏང་ཙང་ཁོང་ཁྲོ་ཟས། ཁོང་ཁྲོ་ཟས་ནས་མོ་ཊའི་ལྕགས་ལ་ཡ་མགོ་ཕར་ད་ལྟ་མགོ་བརྡུང་བྱས་བཏང་བཏང་ཟེར་ནས། ཁོ་ཁོང་ཁྲོ་ཟས་བསྡད་དུས་ཁོ་མགོ་བརྡབས་སའི་མོ་ཊའི་ལྕགས་དེ་ཁོང་ཁྲོ་ཟས་བྱས་ད་ཕར་བརྡུངས་ན་ལྕགས་དེ་ན་ཚ་བཏང་གི་ཡོད་ཀྱི་རེད། ད་ལྐུགས་པ། ད་ཁོ་རང་མགོ་ལ་ཡ་ན་ཚ་བཏང་ཡག་སྣོན་པ་ཅིག་གྱོང་རག་ཡ་མ་གཏོགས་ག་གེ་མེད་པ། བྱས་ཙང་ཀ་ཁོང་ཁྲོ་ཟས་པའི་ཁ་ཐུག་ལ་ཡ་ཨེ་དེ་རྒྱུ་མཚན་ཁྱོན་ནས་འགྲོ་ཡ་མི་འདུག་ག་ད་ཁོ་རང་ཁ་ཐུག་ཏུ་ཁོང་ཁྲོ་ཟས་ནས་ལྟོགས་ཤག་དེ་བསམ་དྲན་བསྡད་མཁན་ཅིག་ཡོང་བསྡད་ཀྱི་ཡོད་རེད་པ། ཅེས་སོ། དཔེར་ན་ཁྱེད་རང་ཚོ་ཚང་མ་ལོ་དང་དེ་ང་ཚོ་ཚང་མ་ལོ་ཉམས་མྱོང་ཡོད་པ་ཤ་སྟག་རེད། ཁྱེད་རང་ཚོ་ཡོང་གི་ཡོད་འགྲོ། ཁོང་ཁྲོ་ཟས་པའི་ཁ་ཐུག་ལ་ཡ་སོ་སོའི་གྲོགས་པོ་དང་དགའ་པོ་ཉེ་པོ་དེ་ཚོ་དཔེ་ཅིག་ཚིག་ངན་པ་ཞེ་པོ་ཞིག་ལབ། ཨེ་ནི་ཁོང་ཁྲོ་མར་འཇགས་ཚར་དུས་ཨེ་ནི་ངོ་ཚ་བྱས། ཨ་ད་ད་གིན་ངས་སྡུག་ཅག་ཞེ་པོ་ཞིག་ལབ་བསམ་ནས་ཨེ་ནི་ངོ་ཚ་བསྡད་ཀྱི་འདུག་ག་ཡོང་འདུག་ག་ ད་དེ་ཁོང་ཁྲོ་ཟ་བའི་ཁ་ཐུག་ལ་མི་དེ་དཔེ་སྨྱོན་པའི་བཟོ་འདྲ་ཆགས་བྱས། ཅིག་འོས་པ་དང་མ་འོས་པའི་བསམ་བློ་ཁྱོན་མེད་པ་བྱས། ཁ་ཐུག་ཁོ་རང་དཔེ་ཚིག་སྡུག་ཅག་ལབ་ཅིག་བྱེད་བསྡད་ཡག་ཅིག་ཁོ་ཡོང་བསྡད་ཀྱི་རེད། ས་དེ་འདྲ་ཡིན་དུས་ཙང་ནས་འོ་ད་རང་ལ་སྡུག་བསྔལ་བྱུང་བའི་སྐབས་ལ་ཡ་ཨེ་ནི་ཁོང་ཁྲོ་ཟ་ཡག། རང་གི་གཉེན་གྱི་ཕྱོགས་ལ་སྡུག་བསྔལ་ཡོང་དུས་ཁོང་ཁྲོ་ཟ་ཡག། རང་གི་དགྲ་ཡི་ཕྱོགས་ལ་བདེ་བ་བྱུང་ན་ཡང་ཁོང་ཁྲོ་ཟ་ཡག། ཕྲག་དོག་ཟ་ཡག། ཨེ་ནི་དེ་འདྲས་ཀྱི་ད་ཡིད་མི་བདེ་བ་དེ་ཡོང་གི་ཡོད་རེད། ད་དེའི་བསམ་བློ་བཏང་དགོས་རེད། ད་དེ་ལ་ཡ། བདེ་བའི་རྒྱུ་ནི་རེས་འགའ་འབྱུང་། སྡུག་བསྔལ་རྒྱུ་ནི་ཤིན་ཏུ་མང་། ད་རང་བཞིན་གྱིས་ང་རང་ཚོ་ལས་དང་ཉོན་མོངས་པའི་གཞན་དབང་ཅན་དུ་ཡོད་པ་འདིའི་རིང་ལ་སྡུག་བསྔལ་ཡོང་ཡག་གི་རྒྱུ་མང་པོ་ཅིག་ཁོ་རང་བཞིན་གྱིས་ཡོད་ཡོད་པ་རེད། ཙང་འདི་འདྲ་ཡིན་དུས་ཙང་ནས་རང་བདེ་བ་ཡོང་ཡག་ཟེར་མཁན་རྒྱུ། བདེ་བ་ཡོང་ཡག་གི་རྒྱུ་དེ་ཕྱི་ལོགས་ནས་རེ་བ་བརྒྱབ་བསྡད་པ་ཡིན་ན། དཔེར་ན་ང་རང་ཚོ་རྒྱུ་དངོས་པོའི་ཐོག་ནས་ཅིག་བདེ་བ་ཡོང་གི་རེད་བསམ་ནས་དྲན་བསྡད་ཡག་གི་བདེ་བ་དེ་འགྱུར་བའི་སྡུག་བསྔལ་རེད་འདུག་ག། དཔེར་ན་ཁྱེད་རང་ཚོ་ཅིག་ཁྱེད་རང་ཚོ་ལོ་ད་ཉམས་མྱོང་ཡོད་པ་ཞིག་ད་ཕལ་ཆེར་ད་ཉམས་མྱོང་ཐོག་ནས་བཤད་ཐུབ་ཀྱི་རེད། ཅིག་སོ་སོ་མོ་ཊ་གསར་པ་ཅིག་ཉོས་པ་ཡིན་ན། ཨ་ནི་མོ་ཊ་དེ་ཉོ་འགྲོ་དེ་དེ་དགའ་པོ་ཞེ་པོ་ཅིག་བྱས་བྱས། ཡང་ཟླ་བ་གཅིག་ཕྱིན། ཟླ་བ་དྲུག་ཕྱིན་པའི་ཁ་ཐུག་ལ་ད་ཡང་མོ་ཊ་དེ་ད་དེ་ཡག་པོ་སྐད་མི་འདུག་བསམ་ཡང་དྲན་བྱས། ཡང་མོ་ཊ་གསར་པ་ཅིག་ཚོ་ཉོས་འདོད་པའི་བཟོ་འདྲ་ཡོང་འདུག་ཡོང་གི་འདུག་འདུག་ག། ཨོ་ཁོ་དང་པོ་དེ་ཨ་གསར་བཟོ་འདྲ་བྱས་ཡག་པོ་ཞིག་མཐོང་། ད་ཁོ་ག་ལེ་ག་ལེ་ལ་ད་ཁོ་མི་སྡུག་པ་ལ་ཡང་མཐོང་བསྡད་མཁན་ཅིག། ཡང་ཁོ་སུན་སྣང་སྐྱེ་ཡག་བཟོ་འདྲ་ཅིག་ཡོང་བསྡད་འདུག་ག། ས་ད་དེ་འགྱུར་བའི་སྡུག་བསྔལ་ཟེར་དེ་རེད། ང་རང་ཚོས་ད་ནམ་རྒྱུན་དོན་དུ་གཉེར་ཡག་གི་བདེ་སྐྱིད་མང་པོ་ཅིག་དེ་འགྱུར་བའི་སྡུག་བསྔལ་རེད་འདུག་བ། ས་དེ་འདྲ་ཡིན་དུས་ང་རང་ཚོས་ད་ནམ་རྒྱུན་དོན་དུ་གཉེར་བསྡད་ཡག་གི་ཅིག་བདེ་སྐྱིད་རུ་བརྩི་བསྡད་ཡག་དེ་བདེ་སྐྱིད་དང་བདེ་སྐྱིད་དེ་ཅིག་རྒྱུ་རྐྱེན་དེ་ཡིན་དེ་ཚང་མ་ལོ་ཕ་དེ་ལ་ག་ཚོད་རེད། ཡུན་བསྲིངས་ནས་རྒྱུ་རྐྱེན་དེ་ལ་བརྟེན་པ་ཡིན་ན་ག་ཚོད་སོང་ནས་མ་སྐྱིད་པ་ཡོང་བསྡད་ཡག་ཅིག་ཁོ་འགྱུར་བའི་སྡུག་བསྔལ་གསུང་ཡག་དེ་དེ་རེད། ས་དེ་འདྲ་ཡིན་དུས་ཙང་ནས་ང་རང་ཚོས་ནམ་རྒྱུན་བདེ་བ་ལ་བརྩི་བསྡད་ཡག་མང་པོ་ཅིག་གི་གཞུག་གུ་དེ་མ་སྐྱིད་པ་ཡོང་བསྡད་ཡག་ཅིག་ད་100%་ཐམ་པ་རེད། ཨ་ནི་སྡུག་བསྔལ་གྱི་ཁ་ཐུག་དེ་སྡུག་བསྔལ་ཡོང་གི་ཡོད་པ་ད་ཨ་ཅང་ཅང་། དེ་འདྲ་ཡིན་དུས་ཙང་ནས་སྡུག་བསྔལ་མེད་པ་ཅིག་གི་མི་ཚེ་སྐྱེལ་ཟེར་མཁན་དེ་བསམ་བློ་བཏང་ནས་སྡུག་བསྔལ་ཁོ་ཕ་གིའི་སྡུག་བསྔལ་གདོང་ལེན་བྱེད་ཐུབ་པ་ཞིག་མ་བྱུང་ན་སྡུག་བསྔལ་མེད་པ་ཡང་ཅིག་རྩ་བ་ཉིད་ནས་མེད་པ་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས། བདེ་བའི་རྒྱུ་ནི་རེས་འགའ་འབྱུང་། སྡུག་བསྔལ་རྒྱུ་ནི་ཤིན་ཏུ་མང་། ད་སྡུག་བསྔལ་ལ་ཡ་ཡོན་ཏན་ཅིག་ལ་བསམ་བློ་བཏང་དགོས་རེད། སྡུག་བསྔལ་བེད་སྤྱོད་བྱེད་ཡ་ཅིག་བསམ་བློ་བཏང་དགོས་རེད། དེ་ག་རེ་ཟེར་ལབ་ན། སྡུག་བསྔལ་མེད་པར་ངེས་འབྱུང་མེད། དེ་བས་སེམས་རྒྱུད་བརྟན་པར་མནོས། སྡུག་བསྔལ་ཟེར་ཡ་དེ་མི་འདོད་པ་ཞིག་ད་རེད་དེ། ཁོས་སེམས་ཤུགས་སྤར་ཡ། སྡུག་བསྔལ་དེ་སྡུག་བསྔལ་ཅིག་ཡོད་པ་ཡིན་དུས་ཙང་ནས་སྡུག་བསྔལ་དེ་ལས་ཐར་འདོད་ཀྱི་བློ་སྐྱེ་དགོས་རེད་པ། བཅོམ་ལྡན་འདས་ཀྱིས་སྡུག་བསྔལ་ཤེས་པར་བྱ། སྡུག་བསྔལ་བདེན་པ་དང་པོ་དེ་གསུང་ཡ་དེ། ཀུན་འབྱུང་བདེན་པ་རྩད་གཅོད་བྱེད་ཡག་གི་བསམ་བློ་ཡོང་ཡ་དེ། སྡུག་བསྔལ་གྱི་མི་འདོད་པའི་བློ་སྐྱེ་ཡོང་དུས་སྡུག་བསྔལ་གྱི་རྒྱུ་ལ་རྩད་གཅོད་ཡག་གི་བསམ་བློ་སླེབས་ཀྱི་རེད་པ། སྡུག་བསྔལ་མ་ཤེས་ན་སྡུག་བསྔལ་གྱི་རྒྱུ་ལ་རྩད་གཅོད་ཡག་གི་བློ་འཁོར་གྱི་མ་རེད་པ། ཤེས་སོང་ང་། དཔེར་ན་ན་ཚ་ཅིག་ན་གི་ཡོད་པ་དེ་མ་ཚོར་ན། ན་ཚ་དེ་དྲག་ཡག་གི་དོན་དག་ལ་སྨན་ཟ་ཡག་བསམ་བློ་འཁོར་གྱི་མ་རེད་པ། ན་ཚ་ངོ་ཤེས་ན་ཨེ་ནི་ན་ཚ་དྲག་ཡག་གི་སྨན་ཟ་གི་རེད་པ། སྨན་ཟ་ནས་ན་ཚ་དྲག་ཡག་ཅིག་ཡོང་ཐུབ་ཀྱི་རེད་པ། འོ་དེ་ནང་བཞིན་བྱས་ནས་སྡུག་བསྔལ་སྡུག་བསྔལ་དུ་ཤེས་པ་ཞིག་བྱུང་ན་སྡུག་བསྔལ་གྱི་རྒྱུ་ལ་རྩད་བཅད། ཨེ་ནི་སྡུག་བསྔལ་གྱི་རྒྱུ་ལ་གཉེན་པོ་བསྟེན་ནས་སྡུག་བསྔལ་གྱི་རྒྱུ་ལ་འགོག་ཐབས་བྱས་ནས་ཨེ་ནི་སྡུག་བསྔལ་ལས་ཐར་བ་ཞིག་ཡོང་ཐུབ་ཀྱི་རེད་པ། ས་དེ་འདྲ་ཡིན་དུས་ཙང་ནས་སྡུག་བསྔལ་གྱི་ཕན་ཐོགས་འདུག་ག། སྡུག་བསྔལ་བསམ་པ་ཟེར་དེ་ཕན་ཐོགས་འདུག་ག། ས་སྡུག་བསྔལ་མེད་པར་ངེས་འབྱུང་མེད། དེ་བས་སེམས་རྒྱུད་བརྟན་པར་མནོས།